གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་42་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡ་ཨ་ནི་མུ་འབྲེལ་རིས་མེད་སྒྲུང་གཏམ་གྲོགས་པོ་གསུམ་གྱི་ཐུག་པ་བཀོད་པ་བཅས་དེ་རིམ་པས་བཤད་ཀྱི་ཡིན། ཨ་ནི་རྣམ་པ་ཚོས་ཡང་སབ་སི་ཀ་རེབ་གནང་མེད་ན་གནང་ཡས་དེ་དཔེ་གལ་ཆེན་པོ་རེད་ད། ཨ་ནི་ཡག་པོ་བྱས་ནས་གསན་གནང་ཨ། གནའ་སྔ་མོ་སྔ་མོ་རུས་པ་བྱས། སྒོ་ང་བྱས། མར་གསུམ་པོ་ཨ་ནི་གྲོགས་པོ་བྱས་བྱས་ཨ་ནི་ཉིན་ལྟར་ཨ་ནི་མཉམ་དུ་འཆམ་པོ་བྱས་ནས་བསྡད་ཀྱི་ཡོད་རེད་ད། ཉིན་ཞིག་ཁོ་ཚོ་ཐག་རིང་ས་ཅིག་ལ་གླིང་ག་ཅིག་ལ་ཕྱིན་བྱས། ཨ་ནི་ས་ཆ་དེ་ལ་སླེབས་པ་དང་ལམ་སང་སྒོ་ང་གིས་ག་རེ་ལབ་རེད། ཨོ་རེད། དེ་རིང་ང་ཚོ་ཐུག་པ་ཞིམ་པོ་ཅིག་བསྐོལ་དགོས་མ་རེད་པས་ཟེར་ལབ་པ་རེད་ད། བྱས་ཙང་མར་ཁྱེད་རང་ཆུ་ལེན་ག་རྒྱུགས་ཨ། རུས་པ་ཁྱེད་རང་ཤིང་སྒྲུག་ཤོག་ངས་དེ་ལ་ཡ་གྲ་སྒྲིག་བྱེད་དགོས་ཟེར་ནས་ལབ་པ་རེད་ད། བྱས་ཙང་དེ་ནས་ཁོ་ཚོ་གསུམ་གྱིས་ཐུག་པ་ཞིམ་པོ་ཅིག་བསྐོལ་བ་རེད་ད། གྲ་སྒྲིག་ཡག་པོ་བྱས་བྱས། དེ་ནས་ཐུག་པ་མ་བསྐོལ་ཚུན་ལ་ནི་ཤིང་རྫོགས་བྱས་ཨ་ནི། རུས་པ་རུས་པ་རང་ཤིང་སྒྲུག་ག་རྒྱུགས་དང་། ལམ་སེང་ཤིང་སྒྲུག་ག་རྒྱུགས་དང་། རུས་པ་ཤིང་སྒྲུག་ག་བཏང་རེད་ད། རུས་པ་གིས་ཤིང་རྒྱགས་ཚད་སྒྲུག་བྱས་འཁྱེར་ཡོང་དུས་ཐབ་སྦུག་པ་ཅིག་ལ་ཁྱི་ཅིག་ཐུག་བྱས་རུས་ཀོག་ཁོ་བཟས་བཞག་རེད་ད། སྐབས་དེར་མར་དང་སྒོ་ང་གཉིས་ཀྱིས་ཨ་ནི་རུས་པ་དེ་ག་ཚོད་རུས་ཀོག་དེ་ག་ཚོད་སྒུག་ན་ཡོང་ཉེན་མེད་ཙང་ཨ་ནི་སྒོ་ང་དེ་ག་རེ་ལབ་རེད། མར་རང་དེ་བསྡད་ཨ། ཡག་པོ་བྱས་ནས་བསྡད་ཨ། ཐུག་པ་ལྟ། ངས་རུས་པ་ཁོ་ག་ཏོ་ལྟ་ག་ཕྱིན་འོང་། ངས་འཚོལ་ག་ཕྱིན་འོང་ཟེར་ནས། སྒོ་ང་དེ་ཨ་ནི་རུས་པ་དེ་འཚོལ་ག་ཕྱིན། སྐབས་དེར་མར་ཁོས་ཐུག་པ་ལྟ་གི་ལྟ་གི་ཐུག་པ་བཀྲུ་རྩ་ལ་བསྡད་བསྡད་དུས་ཨ་ནི་ཐུག་པ་གི་མེ་ཚ་བོ་དེ་གིས་ག་ལེ་ག་ལེ་ལ་མར་ཁོ་མར་བཞུར་ཕྱིན་པ་རེད་ད། བྱས་ཙང་སྒོ་ང་དང་རུས་པ་གཉིས་ཚུར་མ་ཡོང་གོང་ལ་མར་ཁོ་བཞུར་ནས་ད་ག་ཤི་བ་རེད་ད། དེ་ནས་སྒོ་ང་ཁོ་ཨ་ནི་རུས་པ་རྙེད་རྒྱུ་མེད་པར་བརྟེན་ནས་ཨ་ནི་ཚུར་ལོག་ཡོང་སྐབས་ཚུར་སླེབས་དུས་མར་ཁོ་ཡང་བཞུར་བྱས་སྣུམ་ཚིལ་དེ་ལ་ཤི་བ་མཐོང་བ་རེད་ད། བྱས་ཙང་སྒོ་ང་གིས་དེ་འདྲ་བྱས་བྱས་ཨ་ནི་རང་གི་གྲོགས་པོ་གཉིས་ཀ་ཤི་བ་མཐོང་སྐབས་ཁོ་རང་སེམས་པ་སྐྱོ་ཡས་མེད་པ་ད་དུང་དགའ་སྣང་ཆེན་པོའི་ངང་ནས། ད་ཡིན་ན་ཐུག་པ་ཚང་མ་ང་ལ་འཐུང་ཡས་རག་སོང་ཟེར་ཁོས་གཞས་འཁྲབ་དུས་ཨ་ནི་ཁོ་རང་ཡང་ཐབ་ཀྱི་རྡོ་དེ་ལ་ཐུག་བྱས་ཚ་ཤ་ཆགས་བྱས་ནི་ཤི་བ་རེད་ད། བྱས་ཙང་སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་ཟེར་དེ་དེ་འདྲ་ཡིན་པ་འདྲ་ཟེར་ནི་ཤེས་པ་རེད་ད་མི་ཚོས། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོར་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་འདོན་ཐེངས་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུའི་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།